ཞིག་ཏག་ཏག་སོ་ཟེར། གཞས་དེ་བཏང་སོང་ལེ། ཨ་ནི་ང་ཚོ་བུ་ལེཊ་ག་བཏང་འགྲོ་དོ་ཡ་དེ་ཀོ་ར་རོ་རྒྱ་ཉེ་བོ་དེ་སི་ཊལ་བྱེད་ཀྱི་ཅར། ཨོ་དེ་ཡ། ཤེ། རང་འདི་ག་དོ་རང་སོ་ཨི་ནི་སོ། ཡོད་ལ། ཨ་ནི་ཅིག་གསུངས་དང་། How is the song? So how you feel like? ད་འགྲུབ་ད་ཨིན་ཊར་བིའུ་ལ་ཨིན་ཊར་བིའུ་མ་ཡོང་། ཡོད་ལ། ལ་ནི་སོ་ནི། ད་ཡུལ་ལྗོངས་དེ་ན་ཡུལ་ལྗོངས། ཡུལ་ལྗོངས་ང་དང་ཡུལ་ལྗོངས་ཐག་པ་དེ་རང་རང་ཡུལ་ལྗོངས། སུ་ག་ཅི་སི་ཊལ། Project Pat། ཁོ་གི་བཏང་སྟངས་དང་མིའུ་ཟིག་བཏང་སྟངས་དང་གཞས་དང་འགྲོ་སྟངས་དང་ཚང་མ་ཨེ་ལ་སི་ལ་མིའུ་ཟིག་ཡང་དིང་ལ་ནི་ཡ་ཁོ་མགོ་ལ་ཡ་སྐད་དུ་གོ་སུ་མིའུ་ཟིག་ཨེ་ཌི་ཤན་ག་ནི་ག་ནི་འདུག་ད་ཆོག་པ་ That, that, man, that. Project Pat བྱས་ཡོད་ཟེར་ར། ཁོ་ཚོ་རི་ཨེག་ཤན་ཅན་མང་ཆེ་ལས་ད། འདི་ངས་ཤེས་མང་པོ་འདུག་ད་དེ་གང་སྐད་གྲགས་འགྲོ་མི་འདུག་མང་པོ་འདུག་ད་འདི་འགྲོ་དེ་ཀུན་དགའ། ཚོས་སིང་ལང་རོ་ཨ། ག་རེ་ཤེས། ཁ་ཚ། ཀྱེ་ང་དང་པོ་ཉག་དེ་སོ། ཀུན་དགའ། དང་པོ་ང་ཉག་དེ་སོ། ཁྱོད་ཤེས། ང་ལ་བཏང་མེད་ཁྱོད་ཤེས་དེ། ག་རེ་ཤེས་གཅིག་བཏང་སོ་དང་པོ། དེ་དེ་རེད་ལ་དེ། ང་ལ་བཏང་ང་ཡི་ས་བར་དུ། ཁྱོད་ཨ་ཚ་ནང་ལོགས་ཀེ་ཧྥེ་ནང་ལོགས་འཛུལ་ཡིན་པ་ང་ཕྱི་ལོགས་བཏང་ཡོད་དེ། ཉིན་ནི་མི་འདུག་ཁྱོད་ཤེས་བཏང་དུས་ག་ལ། ང་ཀ་དར་ཞིག་མི་འདུག་ང་འདི་བཏང་མ་སོང་ལེ། བཏང་ཡིན་ལ་ཁྱོད་ནང་ལོགས་འགྲོ་སོང་ལ། ང་ཁ་ལག་སོ་བ་འགྲོ་ཁོ་རེད། ཨོ་ཌར་སྤྲད་སོང་ཁོང་ལ། དེ་དེ་རེད། ང་ཉན་དེ་ཁོ་བྱས་རྗེས་ལ་ཁོ་ཞེས་བཏང་ས་ཁྱོད་འདི་ད་ཁོ་ཞེས་ད་མིག་བཙུམ་དེ་རོ་ཨ་ར་ཇ་སི་ཐན་ལས་ཀྱི་རོ་ཕིལ་ཅིས་ཀྱང་ཤི། ནང་མོ་ཞེས་དང་ཡི་གེ་ཨེ་འདྲ་བྱས་འདུག་ལག་པ་དེ་ལས་དང་དེ་གཉིས་ཤུ། ཡི་གེ་ཨེ་འདྲ་བྱས་འདུག་ལག་པ་མཛུ་གུ་དེ་སླེབས་མི་འདུག་གི་མཛུ་གུ་དེ་སླེབས་ལ་ཨུ་ཚུགས་ཤིག་ཨེ་འདྲ་བྱས་འདུག་ तेरा बारी आएगा। ཨོ། ཞེས་དང་པོ་སྙིང་པོ་འདུག་ ང་འོ་དེ་ཁ་ཐེ་མ་ནང་གོ་སོང་། དེ་དེ་རེད་དེ་དེ་རེད་ལས་སོ། ད་བིཊ་ནང་ལོགས་ལ་ཡོད། ད་དེ་ག་ཅིག་ཡོད་མིའུ་ཟིག་བི་ཌིའོ་བཟོས་ན་ཚ་བོ་པ་ཆར་ང་ཨི་མེ་ཇིན་སྐོར་བྱེད་དུས། ཁོ་དང་པོ་བཏང་ན་ཉི་མ་དང་པོ་བར་ལ་སེ་དང་པོ་དེ་བཏང་ཡང་ཨའི་ཌི་ཡ་དེ་ཅིག་ལས། ཁོ་བོང་གུ་བར་ཞོན་དེ་ལྟ་ར་བོང་གུ་སྒང་ལ་ཞོན་ནས་དེ་རེད་དེ་རེད་ལས་རེད་དེ་ནི། བ་ག་ཏི་བཏང་ལས་དེ་རེད། ཆང་མ་ཆང་ནས་དེ་རེད་ལས་ཁོ་བཞག་འོ་དེ་བོང་གུ་བར་ཞོན་ལ་ཅེ་ དེ་འདྲ་མང་པོ་བཟོས་ནས་དེ་རེད་ལས། དེ་འདྲ་འདི་རེད་མ་རེད་ད། ག་རེ། དེ་འདྲ་རེད། དེ་འདྲ་རེད་ལས། ང་ཚོ་ལ་ཡོད་ནམ་རྒྱུན་ ག་རེ་ག་ཚོད་རྫིག་པོ་བྱེད་ན་མ་བྱེད་ནས་ལགས་ལ་འགྲོ་རེད་དེ་དེ་འདྲ་རེད་ཟེར་ག་རེ་དེ་ག་རེད། ལགས་ལ་འགྲོའི་སྐད་ཆ་མ་རེད། ཁྱོད་ཀོན་ཊེན་ཁོ་ཅན་ཅིག་འདུག་གས། ཁོ་འདི་བུ་མོ་འདི་ག་ལ་འོར་ད། བུ་མོ་འདི་ད་མོ་ད་དེ་འདྲའི་འགྲོ་རེད་ལ་ཡོད་ཅོ། ད་གཞས་འདི་སླེབས་འགྲོ་ཡོད་ད་ཁྱོད་རང་ཚོ་དེ་སི་ཊེ་ཊུན་བྱེད་རོགས་བྱེད། ད་ཡིན་ཚེ། ད་དུས་འདི་ན་གང་ཚོ་ང་ཚོ་ཁྲལ་རོགས་ད། ཡོད་རོགས། ཚང་མ་ཡོད་རོ། རྒན་ང་ཚོ། ཧན་ཌར་ཚང་མ་ཡོད། ཧན་ཌར་ཡོད་ཚང་མ་ཡོད་རོ། ཨོ་ཁེ། ད་ང་ཚོ་ཚར་སོང་རོ། ད་འདི་ནི་ཕ། མེག་ལོར་ལ་མར་ཐོན་དུས་རོ། ཨ་ནི་རི་ཌིམ་རེད་རྣམ་པ་ཚོ། ཧ་གོ་གི་ཡོད་ཤག་ད། རྡ་རམ་ས་ལ་གནམ་གཤིས། སོབ་སོབ་བྱས་ནི་རེད། ད་དེ་ཧན་ཌར་ཚང་མ་རེ་ཌི་རེད་ད། བའིག་དོ། མོ་ཊ་དེ་ཆེ། དོན་གྲུབ་བྷའི། ལི་ལི། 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 Bike number one, bike number two, let's go. ཨ་ལེ་འདི་ཆ། བྱ་དང་བྱ་དང་གཏོང་ས་རོ། ཨོ་ཁེ། ཕོ་གསར་གཟིགས་པོ་ཞིག་སླེབས་རེད། འདི་སུ་ཡིན་ན་ཧ་གོ་མ་སོང་ད། ཝེ། ཁྱོད་སུ་ཡིན། ཕོ་གསར། ཁྱེད་རང་ལྷ་ས་འགྲོ་མྱོང་ཡོད་པས། ལྷ་ས་འགྲོ་མྱོང་ཡོད་པས་ཕོ་གསར། ལྷ་ས་མ་རེད། བལ་ས་རེད། བལ་ས་འགྲོ་ཡ། ལྷ་ས་མ་རེད། རྡ་ས་རེད། ལྷ་ས་འགྲོ་ཡ་ཁྱེད། ང་ལྷ་ས་འགྲོ་ཡ་ཡིན་ཏེ་ང་རྡ་སར་སླེབས་སོང་། ཨེ་བ་ཅུ། ཨོ་ཁེ། ད་ང་ཚོ་འདི་ནས་མར་ཐོན་ཡ་རེད་རོ། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ད་ལྟ་རི་ཌིམ་ལ་བསྡད་ཕྱིན། ད་ད་ལྟ་མར་འགྲོ་སྐབས་དུ་གོ་པལ་པུར་ལ་ད་ངེད་ཀྱི་ སྟོད་ཐུང་གསར་པ་འདི་ཨ་ནི་མགྱོགས་པོ་སླེབས་རོགས་ཡོད། འོ་འདི་ག་ལ་སྐད་ཆ་ཏིས་བཤད་བྱེད་རོ། འདི་འདྲ་འགྲོ་རེད་ཤག་ད། སྟབས་ཡག་ཅིག་གནམ་གཤིས་ཡག་པོ་བཏོན་སོང་། ང་ཚོ་ད་ག་བ་ཡོད་མ་རེད། རྒྱ་མཚོ་གི་མོ་ཊ་ནང་ལ་ཡོད་རོ། ང་ཚོ་སྦག་སྦག་བཏང་མཁན་ཡང་གུ་རུབ་གཉིས་ཡོད། ཁོ་ཚོ་ཡང་སྙིང་རྗེ་ཆར་པ་བརྒྱབ་ནས་ཡང་ལྕགས་སྲིན་པོ་ཆགས་ཀྱི་འདུག་ད་དང་པོ་འདི་ནས་མར་ང་ཚོ་མེག་ལོར་ལ་འགྲོ་ཡ་རེད་ད། འདི་རྗེས་ལ་ལྟ་གི་ལྟ་གི་བྱེད་དགོས་རོ། རྣམ་པ་ཚོ་མཇུག་མ་རི་ཌིམ་ལ་ཕེབས་རོགས་བྱེད་རོགས། ད་དེང་སང་རི་ཌིམ་ལ་རྣམ་པ་ཚོ་ཡང་བར་ཐི་ཌེ་པར་ཊི་འདྲ་བོ་ད་འདི་འདྲས་བཏང་བ་ཡིན་ན་ཁོ་ཚོ་མཐུན་རྐྱེན་དཔེ་ཡག་པོ་འདུག་ད། སྒོར་གཞས་འཁྲབ་ཡ་ཡོད་རྒྱུ་བྱས། ཨ་ནི་ཁ་ལག་ནི་ཡོད་ཡོད་རོ། ངས་ཡག་པོ་འདྲ་ཞིག་མཐོང་སོང་། རྣམ་པ་ཚོ་བར་ཐི་ཌེ་པར་ཊི་ཡིན་ན་རེད། ད་ག་རེ་ཡིན་ནའི་ཐུགས་སྤྲོ་བཏང་ཡ་ཡིན་ན་ཁོ་ཚོ་ཡང་གོ་སྒྲིག་ཡག་པོ་འདུག་རོ། ངས་ཁ་སང་ཁོ་ཚོ་གིས་ཐེངས་མ་གཉིས་གསུམ་བཏང་རྒྱུ་མཐོང་སོང་། འོ་འདི་རེད། Okay, let's go, hunters. Okay, ད་ང་ཚོ་དེ་ཌ་ཀི་ནི་ཌ་ཀི་ནི་ལ་སླེབས་ད། ང་ད་ཐེངས་མ་དང་པོ་ཡིན་པ། Ginger lemon, ginger lemon. Coffee. འདི་བླུགས་ས་དེ་མི་འདུག་ཤིང་གི་འདི་ཟེར་ཨ། འདི་ཡང་སྙིང་རྗེ་མོ་དེ་ད་ཅེས་བྱེད་སྟངས་ཤིག་འདི་ལ་པི་རེ་ཛེན་ཊེ་ཤན་འདི། པི་རེ་ཛེན་ཊེ་ཤན་འདི་རེད་མེན། འདི་ད་ཅག་ཞིག་གོ། Yes, yes. སྒོར་མོ་20་པ་རེད་ཅག་འདི་ང་ཚོ་འདི་བཞག་ན་འགྲིག་གོ། ལ་ཀེ། འདོ། ཌ་ཀི་ནི་ཧའུ་སི། ལ་ཀེ་ཆེ་འདུག་ཟེར། ཁོང་ཚོ་གི་སི་པེ་སི་ཆེན་པོ་ཞིག་འདུག་ལ། ཕྱི་ལོགས་ཀྱི་བིའུ་ཅིག་བསྟན་འོང་ངས། སི་པེ་སི་དཔེ་ཆེན་པོ་འདུག་དེ། རེད་རེད་ད། French yogurt. French yogurt, French yogurt. འདི་ག་རེད། French yogurt. ཕྱི་ལོགས་སུ་སྟོན་དགོས་རེད་རྣམ་པ་ཚོ་ལ། དེ་པེན་ཊིང་སྙིང་རྗེ་མོ་འདུག་དེ་ལ། དེ་ཚོ་སྐད་ཆ་ཟེར། དེ་ལ་ཡང་ཁོ་ཚོས་གཅིག་བྲིས་ཤག་ག་རེ་བྲིས་ཡོད་ན། Art by བཀྲ་ཤིས་ཉི་མ in the Mother Nature's lap. འདི་ཚང་མ་བྲིས་རྒྱུ་རེད་ཤག་ཨར་ཊིསི་ཡ་བཀྲ་ཤིས་ཉི་མ་གི། Home Coming བྲིས་འདུག་འདི་ད་རྣམ་པ་ཚོ་གི་ད་ལྟ་རི་དྭགས་ག་ཅིག་གཞས་ནང་ལོགས་ལ་འདི་འདྲ་བོ་ཞིག་མཐོང་ཡོད། དོ། བོན་ཛའི། དེ་ཕྱི་ལོགས་ལ་ད་ལྟ་ག་འདྲ་གི་འདུག་དོ། ད་ཆར་པ་སིབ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 ་འདྲ་བོ་ཞིག་རྒྱག་གི་འདུག་དེ་ང་ཚོ་དེ་ལ་ཏིས་ཞིག་བསྡད། ཨ་ནི་འདུག་ཕྱིན་ནས་མར་ད་ལྟ་གོ་པལ་པུར་ལ་ལོག་འགྲོ་ཡིན་པ། ཨ་མ་རྡ་རམ་ས་ལ་ད་གནམ་གཤིས་ད་ར། འདི་ད་ལྟ་ཀེ་ཧྥེ་བཟོ་ལྟ་བྱོས། ང་ཚོ་སྦིར་གྱི་ནང་ལོགས་ལ་པ་ཧ་རི་འདི་ཡོད་རོ་ག་རེ། པ་ཧ་རི་ཀེ་ཧྥེ་ངའི་རོགས་པ་པྲ་ཏུཤ་ཁ་ཅིག་ཀེ་ཧྥེ་དེ་འདྲ་བོར་ཕྱི་ལོགས་ནས་འདུག་ཟུར་ཚང་མ་ཤེལ་སྒོ་འདྲ་བོ་བྱས། འདུག་ཤེལ་སྒོ་འདྲ་བོ་བྱས། དེ་སྐྱིད་པོ་འོ་དེ། དེ་ལ་ད་ལྟ་ཁོ་ཚོ་གི་ཨ་བུ་ལ་ནི་འདི་གསར་པ་ཁ་སང་བཞག་ཚར་ཟེར་ལ་ས། འདུག་འདི་ནི་པ་རྡ་རམ་ས་ལ་གི་སྐྱིད་པའི་ཡུལ་ལྗོངས་འདི་རེད། ང་ཚང་མ་དེ་ནང་ལོགས་བསྡད་བསྡད་ད་སོབ་སོབ་བྱས། ཧན་ཊར་སི་ད་ཚང་མ་ཧན་ཊར་སི། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། སོ། ད་དེ་རིང་ང་ཚོ་དེ་ཌ་ཀི་ནི་ལ་སླེབས་ཡོད། ཌ་ཀི་ནི། ཨ་ནི་ with our hunter group, with our hunter group and our upcoming singer from Bir. ཀེ་ཧྥེ་མོ་ཀ་ར། ད་དེ་རིང་ངས་འདྲེ་ཕྱིན་བསྡད་རོ། Let's try cold coffee. Cold coffee. ཁོས་རྫུན་མ་ཁོ་གི་ཟླ་བ་རྒྱ་པར་ཅིག་ཡོད་རེད། དེ་རྫུན་མ་རེད། ཟླ་བ་ཟེར་ནས་སྤྲིན་པ་འདུག་རོ། ད་དེ་རྒྱ་ད་ལེ་ད་པར་རྒྱ་སྤྲིན་པ་མི་འདུག་ཟླ་བ་གཅིག་པོ་དེ་ཡིན། རྫུན་མ་རང་AI་གིས་བཟོས་བཞག་ཡོད། མ་ཡིན་མ་ཡིན་མ་ཡིན། ངས་མ་ཟ་ཁྱོད་ཀ་ཅིག་པར་སྟོན་ད་གེ་ལི་རི་ན་སྟོན་མ་ཤ། རྗེས་མ་ང་ལྟ་ཡག་པོ་རེད་མེད་ཙང་། རྗེས་མ་ལ་ང་རྗེས་མ་ཨེམ་བེ་སི་ཌར་ཚེ་རིང་བཟོས། ངས་ཊི་བེ་ཊན་ཊི་ཤར་ཊི་གྱོན་གྱོན་པ་རྟག་པར། Peace, yeah. So peace out དང་། ཤེས་ཡོད་དོ་ལིར། ཕྱི་ནས་གོང་ན་ལེ་འོ་ར་ཅིག་ལས་མ། ཨ་ཅག་ན། གཞས་ག་དུས་ལི་རེད་ལེ། ག་དུས་བཏང་ཡ་ལ་མེད་ད། གཞས་ག་དུས་ལི་ཕྱི་ནས་གོང་ན་ལེ་འོ་རེད། ལས་མ། ཨ་ཅག་ན་ག་ཨ་ཅག་ན་ག་གཞས་ག་དུས་ལི་རེད་ལེ། མགྱོགས་པོ་ཡོང་གི་རེད། ཕྱི་ཟླ་9་ནང་ལི་རེད་ལེ། ལི་མ་རེད། ཕྱི་ཟླ་9་སྔོན་ལ་སླེབས་སྲིད་པ་རེད། ཕྱི་ཟླ་10་11་སླེབས་སྲིད་པ་རེད། 10་ཌི་སེམ་བར་ལ་ལབ་ཞེས་འགྲོ་ལབ་ཞེས་འགྲོ། ཐེངས་མ་ལྔ། ཐེངས་མ་ལྔ་གསུམ་འཛོམས་ནས་ར། ཨོ་ཁེ། གཅིག་གཉིས་གསུམ། གཅིག་ལེགས་པོ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཉིས་ནི་གཅིག་གཉིས་གསུམ། གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཉིས་གསུམ་གཅིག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 ་ད་ཐོབ་སོང་། ཐོབ་སོང་། ཧ་ལོ། གསུམ་གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། བཞི་གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། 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 Golden point. ཡ་ཡིན་ད། ལ་ཤ་ད་ཕོ་ཕོ་ཤ་ད། བཞི་བཞི་བྱས་བཞི་བཞི། གཅིག་གཉིས་གསུམ། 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 དེ་རེད་བསམ་ད། ང་འདི་བྱིའུ་བསམ་ས། ང་ལག་པ་འདི་འགྲོ་ཟེར་རེ་བྱེད་དེ། Plus one, one extra. ད་ཆེ་ཀེམ་ར་སྒོ་ཕྱེ་ད་ང་ཐོབ་སྐད། ཀེམ་ར་སྒོ་ཕྱེ་ད་ཁོ་ཐོབ་སྐད། ཀེམ་ར་ཨོཕ་ད་ཁོ་ཤོར་རེད་ད། ཨ་ཤོར་དང་པོ་ང་ཐོབ་སྐད། དེ་རྗེས་ཁྱོད་ར་གཅིག་ཐོབ་འགྲོ་བ་ད་ང་ཐོབ་ལ་ས་འདི་རོ་ཡ། ཨ་མ་གི་ཚེ་པ་ས་སྐད་ཡོད་ཅི། གེམ་གི་ཚེ་པ་ས། ད་དེ་ད་ང་ཐོབ་རེད། ཡ་ད་ང་འགྲོ་གི་འདི་བིལ་ཚང་མ་ཀི་ལེར་བྱེད་ཡ། ཐོབ་ངེས་ཤིག་དང་བྱ་དགའ་རག་ངེས་ཤིག་དང་ག་དུས་ནས་བིལ་དེ་ཚོ་ཁོ་ཡིས་ཀི་ལེར་བྱེད་ཡོད་པས། འདི་ག་བ་ཁྲིད་ཤིག་གི། ང་ཚོ་ཤོར་ར་སེམས་པ་སྐྱོ་འདི། ཚེ་རིང་རེད། འོ་འདི་རེད། མ་རེད། ཤོར་ངེས་འདི་རོ། སུ་གང་ཅིག་ཁས་ལེན་མ་རེད་ཁྱོད། ཤོར་ངེས་འདི་རེད། ཤོར་ངེས་འདི་དེ། ཀི་ལེར་བྱེད་འདི་འགྲོ་ཡར་ད། དེ་རུ་ཤེས་ད། དེ་གོ་ནི་ཉེས་པ་གསར་པ་ཞིག་ལས་སྐབས་ཚང་མ་སྤྲོད་དགོས་རེད། ཤོར་ངེས་སེམས་པ་ཡི་སྤྲོད་སྐབས་ཡི་སྤྲོད་དེ་རུ་ཨ་ཚོ་ཞིག་འདི་རེད། ཨོ་ཁེ། ད་ང་ཚོ་ད་ལྟ་ཨིམ་པི་རི་ཡལ་པི་རིན་ཊིང་ད་ལྟ་དྷ་རམ་ས་ལ་ལ་ཡོད་རེད། འོ་དེ་ལ་ད་ལྟ་པི་རིན་ཊི་བྱེད་ག་ཞིག་སླེབས་ཡིན་པ། པི་རིན་ཊི་ག་རེ་བྱེད་ལབ་ན་ད་ལྟ་ངས་ཅིག་སྟོད་ཐུང་གསར་པ་ཞིག་སླེབས་ཀྱི་ཡོད་རེད། འོ་དེ་ལ་ངེད་ཀྱིས་ཤོག་གུ་དེ་འདྲས་ཅིག་པི་རིན་ཊི་བྱས་ཡིན་པ། The Fourth Commandment of His Holiness the 14th Dalai Lama རོ། མདུན་ལ་ཨིན་ཇི་བྱས། ཨ་ནི་རྒྱབ་ལ་བོད་ཡིག་རོ། འདི་རེད་ད། Human Value, Religious Harmony for Tibet, Role of Ancient Indian Tradition། འདི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རོ། འདི་ངེད་ཀྱིས་འདི་པི་རིན་ཊི་བྱས་ཡིན་རོ། ཨ་ནི་རིགས་གཅིག་ཡང་ཧ་མ་གོ་ངེས་ཡོད་རོ། འདི་སོང་ཙང་ངེད་ཀྱིས་འདི་བཞག་ཡོད། དང་པོ་གཉིས་པ་གསུམ་པ་བཞི་པ་འདི་རེད། ཨ་མཉམ་དུ་ཚེ་རིང་ཁོ་རང་གིས་ད་ལྟ་ཟ་ཁང་གི་འདི་བཟོས་ཡོད། ད་ག་བཟོས་རེད། སུ་ཤི། སུ་ཤི་24་ག་ཅིག་ད་ལྟ་ལོ་གོ་འདི། འདི་སི་ཊི་ཀར་བཟོས་རེད། ད་ལྟ་བྷི་རེན་ཌི་འདི། འདི་ད་ལྟ་སི་ཊི་ཀར་བཟོས་ཡོད་ཚེ་རིང་རོ། འདི་གི་པེ་ཀེ་ཇིང་ད་ཁ་ལག་ཌིས་པོ་སལ་འདི་ཡོད་རོ། འདི་ཁོ་རང་སྒང་ལ་སི་ཊི་ཀར་ལེ་བལ་ཅིག་བཞག་ནས། གཞན་པ་འདི་སུ་ཁྱེར་འགྲོ་ན་སུ་ཡི་ག་ཞིག་གི་ག་རེ་ཧ་གོ་གི་འདུག་མར་ཀེ་ཊི་ནང་ལོགས་ནས། སི་ཊི་ཀར། ད་འདི་གི་ཨ་ནི་ཇུས་འདྲ་དང་ད་སོཕ་ཌི་རིང་འདྲ་བཟོ་གོ་རོ། ཚང་མ་ལ་འདྲ་རོ། འདི་ཚང་མ་ལ་ད་རང་ཡོད་རེད་ད་འདི། ཨོ་ཁེ། ད་ང་ཚོ་འདི་རེད་ད། ཨིམ་པི་རི་ཡལ་པི་རིན་ཊི་བྱེད་ས་ལ་རེད་རོ། འདི་ངེད་ཀྱིས་200་ཅིག་བཏོན་བཞག་ཡོད་རོ་དང་པོ། ཨ་ནི་འདི་རྫོགས་ན་ཡང་སྒོ་ནས་ལས་ད། Fourth Commandment of His Holiness the 14th Dalai Lama རོ། དགུང་གྲངས་90་ལ། སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་བོད་ལོ། དེ་ཕེབས་ཡོད་དུས་སྐབས་སུ་ལ་དེ་ནི་དམིགས་བསལ་གྱི་ཆེད་དུ་རེད། ད་ཊི་ཤར་ཊི་གཞན་བཏོན་ཡིན་ད། ཊི་ཤར་ཊི་གསར་པ་ཐོན་གྱི་ར། ད་ལྟ་དེ་ཤོག་གུ་གཅིག་པུ་བཏོན་ཡིན་ད། ཨོ་ཁེ། ད་ང་ཚོ་ད་ལྟ་སི་ཊི་ཀར་བཟོས་ཡིན་པ། མཉམ་དུ་རྣམ་པ་ཚོ་ལ་སི་ཊི་ཀར་འདི་སླེབས་ད་དེ་རེད་བ། སི་ཊི་ཀར་འདི་རེད། ཊི་ཤར་མཉམ་དུ་སླེབས་རེད། ཨོ་ཁེ་ལགས་སོ། ད་ཚ་རོགས་ཡོད་རོ། ད་དེ་ག་རེ་ཤེས། ད་བ་ར་ག་འདྲ་ཆགས་འདུག स्कूल हो गया? हाँ? हाय करना, हाय करना। हेलो। हेलो बोलो। हेलो। ཨོ་ཁེ། ད་ཚ་རོགས་ཡོད་རོ། ད་དེ་ཁོང་ཚོ་ལ་དེ་རིང་བར་དུ་རག་ཐུབ་པ་བྱེད་ལ་ཡིན་པ། ཕལ་ཆེར་གྱི་རག་ས་རོ། ཨོ་ཁེ། ད་ང་ཚོ་ཚེ་རིང་ང་གཉིས་ཚར་སོང་རོ། ད་ཆུ་ཚོད་5་པ་ལ་ཤོག་ལ། ད་ཁོང་ཚོ་སྐད་སྐད་ཀྱི་རེད་ད། ད་ཁོང་ཚོ་ལ་མགོ་སྐོར་ཡོད་རེད། ད་ཡང་ཏིས་ཕར་ཁྲིད་ཚུར་ཁྲིད། ང་རང་གི་དེ་སྡེ་བ་དེ་འཁྱམས་འདུག་དེ་ལ་ཏིས་སྐོར་ར་བརྒྱབ་དེ་ར་ང་ཚོ། དེ་ཏིས་ཡར་ལྟ་མར་ལྟ་ཕྱིན་རོ། དེར་སླེབས་པའི་ཞོར་ལ་རོ། དེ་ཏིས་ང་ཚོ་གི་ཕར་མང་སུ་སྟོན་བཞག་ཡིན་པ། ཡང་མགོ་ནས་མགོ་ནས་སླེབས་བསྡད་འོང་མ་རོ་རོ་ཚོ། ངས་ག་ཅི་དེ་ད་ལྟ་རྣམ་པ་ཚོ་ལ་ད་ཅི་སྟོན་སོང་། ཡི་གེ་ད་ལྟ་ཤོག་གུ་འདི་གཅིག་ད་ཨ་ནི་སི་ཊི་ཀར་གཅིག་གཅིག་འདུག་བྱས་ནས་བླུགས་ཡོད་རེད། དེ་འདྲའི་བིར་ནས་བསྡད་དམ་ས་ལ་གཙོ་བོ་ལས་ཀ་འདི་བྱེད་ག་སླེབས་ད། ལགས་སོ། ད་འདི་ནི་ཕར་ཏིས་ཨེགས་པི་ལོར་བྱེད་ད། ཧ་མ་དང་པོ་ཕུཊ་བོལ་རྩེ་རོགས་རྐང་པ་བོར་ན་ཤི་གི།